ཚང་མ་ལོ་ལ་ཁམས་བཟང་བཀྲ་ཤིས་བདེ་ལེགས། ད་རིང་ཡིན་ན་ལོ་གསར་ཚེས་པ་3་གྱི་བརྙན་ཐུང་རེད། དངོས་གནས་བྱས་ན་ལེར་ད་རྗེས་ལུས་འགྲོ་བ་ཅིག་རེད། ཡིན་ན་ཡང་ང་དེ་ནས་དྲན་རྟེན་གྱི་ཆེད་དུ་བླུགས་ཏེ་ཐུང་ཐུང་ཅིག་དེ་འདྲ་བྱས། ད་ང་ཚོ་རོགས་པ་ད་དུང་སླེབས་མ་སོང་། འདིར་སྒུག་བསྡད་ཡོད། འདུག་སེ་ད་ང་ཚོ་མགྱོགས་པོ་མགྱོགས་པོ་ཕྱིན་བྱས་ཡང་ང་ཚོ་རིའི་སྒང་ལ་ཡང་གཞི་ནས་འཁྱམ་ག་འགྲོ་ཡ་གི་སྐད་ཆ་བཤད་ཡོད་པ། བྱས་ཙང་ང་ཚོ་དེ་ནས་ཡང་ལ་ལམ་ཁ་ལ་གང་ཐུབ་ཐུབ་མགྱོགས་པོ་འགྲོ་གི་ཡོད། ག་རེ་བྱས་ན་ང་ཚོ་མར་ནུབ་གླིང་སྒང་ལ་ག་རེ་ཟེར་དགོས་རེད། དུས་ཚོད་མང་པོ་ཞེ་པོ་ཅིག་འགོར་སོང་བ། བྱས་ཙང་ད་དེ་ནས་ཡང་བྲེལ་བ་བྱས་བྱས་ནག་ཁུང་ཆགས་ན་ཡང་ཡི་གེ་ལ་ག་རེ་ཟེར་དགོས་རེད། ད་ང་ཚོ་ཆུ་ཚ་བོ་སྐྱེལ་ས་ཅིག་ཡོད་མ་རེད། འོང་དེ་ཁོང་ཚོ་སྒོ་རྒྱབ་ཀྱི་རེད་ཟེར་འདུག་བྱས་ཙང་ང་ཚོ་དེ་ནས་ཡང་རྦད་དེ་བྲེལ་བ་བྱས་བྱས་ཨ་ནི་ཆུ་ཚ་བོ་སྐྱེལ་ག་འགྲོ་བསྡད་ཡོད། དེ་ནས་ས་ཆ་དེ་ལམ་ཁ་ཁྱོད་ཚོས་ངོ་ཤེས་ཀྱི་ཡོད་མདོག་ཁ་པོ་རེད། ད་དེ་ནས་འདུག་སེ་ང་ཚོ་ཊི་སི་བི་ལམ་ཁ་སླེབས་རེད། ཨ་ནི་ད་ཆུ་ཚོད་3་པ་དང་ཕྱེད་ཀ་ཏག་ཏག་རེད། ཨ་ནི་དེ་ཡང་མི་ཞེ་དྲག་མི་འདུག་ལ། ལམ་ཁ་གཙང་མ་ཡིན་པའི་སྒང་ལ་ཨ་ནི་ཁུ་སིམ་སེ་ཧ་ཅང་སྐྱིད་པོ་འདུག་འདུག་སེ་བྱས་ང་ཚོ་དེ་ནས་ཕར་འགྲོ་དུས་ཙམ་པ་ཡང་ལམ་ཁ་ལ་འཚང་ཁ་ཁྱོན་ནས་མེད་པ་བྱས་ལམ་ཁ་ཧ་ཅང་སྐྱིད་པོ་འདུག་རྣམ་པ་ཚོ་ལ་ངས་དེ་ནས་མཉམ་དུ་དགོངས་སེལ་ཞུ་ཡ་ལ། ད་རིང་ང་སྣ་ཁུང་རྦད་དེ་འགག་ཤག་ག་རེ་ཟེར་ན་ད་ང་ཡ་མ་ནད་པ་ཡིན་པ་ཁྱོད་ཚོ་ཧ་གོ་རེད་པ། ཡིན་ནའི་ངའི་བརྙན་ཐུང་དེ་ད་ཁ་སང་ཉི་མ་ནས་བླུག་དགོས་བླུག་དགོས་བླུག་དགོས་བསམ་བྱས། ད་ལྟ་བར་དུ་བླུག་ཡ་རག་མ་བྱུང་། དུས་ཚོད་ལྷོད་ལྷོད་རེ་ཅིག་མེད་པ་བྱས། ཨ་ནི་ད་ད་རིང་ཡ་མ་གི་སྣ་ཁུང་ཏིས་ག་ནས་ལས་ད་མ་བླུག་རང་བླུག་རེ་ཅིག་ཆགས་སོང་རེད་པ། ཨ་ནི་སྐད་ཆ་དེ་ད་དེ་ནས་ ངས་སྒྲ་འཇུག་བྱས་ནས་བཏང་བཞག་ཡོད། གཞན་པ་ཡང་ང་ཚོ་གི་དེ་ནང་ནས་ཁ་སོང་རེད། ཨམ་ཅོག་ལ་ཚ་རེ་ཚི་རེ་མང་པོ་དང་མོ་ཊ་ཡར་མར་ལམ་ཁ་འགྲོ་བསྡད་དུས་ཙམ་པ་ཨ་ནི་སྒྲ་འཇུག་མ་བྱས་ན་ཕར་ཕྱོགས་དེ་ད་ཁྱོད་ཚོ་རྣ་བ་ལ་གོ་དུས་ཁ་སོང་རེད། ལྕགས་སྲིན་པོ་རེ་བྱོས་པ་རྣ་བ་ཨེ་འདྲ་རོ་ཆ་ཡོང་གི་རེད་བསམ་བྱུང་། ད་དེ་མ་ཡོང་བའི་ཐབས་ཤེས་རོ་ཅིག་ཡིན། ཨ་ནི་ཡིན་ན་ཡང་ང་རང་གི་སྒྲ་འཇུག་བྱེད་ག་བྱེད་རེད་མ་གཏོགས་ང་རང་སྣ་ཁུག་ཚང་མ་ལོག་ག་བྱེད་ཅིག་ཟེར་ན་ཁྱོད་ཚོ་ལ་དེ་ལས་མང་ང་ལྕགས་སྲིན་པོ་བཟོ་གི་ཡོད་ཀྱི་རེད། ཨ་ནི་ང་ཚོ་ད་རིང་འདུག་སེ་བྱས་བྱས་ལོ་གསར་ཚེས་པ་3་དེ་ད་ག་ཚོད་འགྲོ་ཐུབ་ཐུབ་ཅིག་འགྲོ་དགོས་བསམ་སྟེ། ག་རེ་ཟེར་ན་ང་ཚོ་དེ་ནས་སྒོར་མོ་500་སྤྲད་བྱས་རྒྱ་གར་ལག་པ་ནས་སྦག་སྦག་ཅིག་ཁ་སོང་ད་གཡར་གཡར་ཡིན་པ། འོ་དེ་ད་འདུག་སེ་བྱས་ང་ཚོ་ཆུ་ཚ་བོ་སྐྱེལ་ས་སླེབས་པ་རེད། ཆུ་ཚ་བོ་དེ་ནས་ག་རེ་ཟེར་དགོས་རེད། ཏི་སི་པི་ནས་ཡར་ཏིས་སླེབས་པ་རེད་ཅེ་ན་འདི་ཁང་པ་ཆེན་པོ་དེ་ནང་ལ་འདུག་ཡིན་ནའི་ད་ལྟ་ཁ་སོ་ཆུ་གྲང་མོ་དེ་ད་ང་ཚོ་གང་ཐུབ་ཡས་ཁོ་རང་མ་ཤག་གནམ་གཤིས་གྲང་མོ་ཡིན་པའི་སྒང་ལ་དེ་ས་ཆ་མཐོན་པོ་རེད་འདུག་ཨ་ནི་སྤྱིར་བཏང་ནས་ཁ་སོ་རེད། ཆུ་ཚ་བོ་སྐྱེལ་ས་དེ་ཕར་རུམ་ནང་ལ་འདུག་པ། ནང་ལོགས་འགྲོ་འདུག་ར། འདུག་སེ་བྱས་ང་ཆུ་ཚ་བོ་ཕལ་ཆེར་ངའི་སྐར་མ་20་30་ཅིག་བརྒལ་ཡོད་ཀྱི་རེད། དེ་ལས་མང་བ་བརྒལ་ཐུབ་མ་སོང་། ག་རེ་ཟེར་ན་ཆུ་དེ་རྦད་དེ་ཁོ་རང་རླངས་པ་རེད་འདུག་རླངས་པ་ཡིན་དུས་ཙམ་པ་ང་ཚོའི་སྐྲ་དེ་ད་རྦད་དེ་རློན་པ་ཆགས་བྱས། ཨ་ནི་ཆུ་བཀྲུ་རྒྱུ་ག་རེ་ཟེར་ད་སྐྲ་འཁྲུད་ཟེར་ནས་འཁྲུད་ཡང་མེད་པ་བྱས་ཁྱད་མཚར་ཆགས་ཀྱི་བྱས་ཙང་ང་མགྱོགས་པོ་ཐོན་ཡིན། ཨ་ནི་ངའི་རོགས་པ་ཚོ་ད་དུང་སླེབས་མ་སོང་། ང་འདི་ལ་ཏིས་ད་གཉིད་ཁུག་བྱས་བསྡད་དགོས་བསམ་བྱུང་། ཨ་ནི་ཁོ་ཚོ་རོགས་པ་དེ་ཚོ་སྒུག་ཁོ་ཚོ་ད་ཏིས་རྒྱུན་རིང་པོ་བསྡད་ཀྱི་རེད་བསམ་གྱི་འདུག་ཨ་ནི་ང་ཚོ་བུ་མོ་ཡིན་ན་འདི་ལ་ཏིས་ཆུ་ཚ་བོ་བརྒལ་ག་ཡོང་བ་རེད་ཅིག་ཡིན་ན་ཡིན་གཅིག་མིན་གཅིག་ཤམ་པུ་འཁྱེར་ཏེ་ཡོང་ན་ཡག་པོ་ཞེ་པོ་ཡོང་ས་རེད། ང་ནི་ད་ང་ཚོ་ནོར་བུ་གླིང་ག་ནས་སྐད་ཆ་བཤད་བྱས་ཡར་ཡོང་བཞག་རྒྱུ་ཅིག་རེད་བ། ཨ་ནི་བྱས་ཙང་ཤམ་པུ་གིས་དེ་འདྲའི་ཁྲ་རྒྱ་བོ་དེ་འདྲ་བྱས་རང་མ་སོང་། འདི་གི་འདུག་སེ་བྱས་ད་ང་ཚོ་ཡང་འགྲོ་བསྡད་ཡོད་བྱས་རི་སྒང་ལ། ད་ང་ཚོ་ག་རེ་ཟེར་དགོས་རེད། ཡ་རི་སྒང་ལ་ཏི་སི་པི་མཚོ་སྒང་ནས་ཀྱང་ད་དུང་ག་རེ་ཟེར་དགོས་རེད། ད་གངས་རི་དང་དེ་ཚོ་མཐོང་ས་ས་ཆ་ཞིག་འདུག་བ། འོ་དེ་ལ་ང་ཚོ་འགྲོ་དགོས། ད་འདུག་སེ་དེ་ས་ཆ་དེ་སླེབས་པ་ར་དེ་ནས་རྒྱ་གར་མེ་གི་ཞིམ་མདོག་ཁ་པོ་ཞིག་འདུག་ཨ་ནི་ཁོ་རང་འགྲམ་ནས་ང་ཚོ་མེ་གི་ཅིག་མངགས། ཨ་ནི་དེ་ཡི་གེ་དེ་ང་རང་གི་ད་ག་ཐང་མ་ད་རྫུན་མ་ཅིག་སློང་ནས་ང་ཚོ་མེ་གི་ཟ། ད་ང་སྣ་ཁུག་ག་ཅིག་ཁྱོད་ཚོ་ལ་སྐད་ཆ་བཤད། སྟབས་བདེ་པོ་ཁྱོན་ནས་མི་འདུག་ཨ་ནི་རྣམ་པ་ཚོ་ཡང་ག་རེ་ཟེར་དགོས་རེད། ད་ངས་དེ་ག་རེ་ཟེར་དགོས་རེད། ད་དུ་སི་ད་དེ་གངས་རི་དང་ག་རེ་ཟེར་དགོས་རེད། ད་གནམ་གཤིས་དང་དེ་ཚོ་ཧ་ཅང་སྙིང་རྗེ་མོ་འདེབས་ཀྱི། ཨ་ནི་ད་ངས་དེ་སྐད་ཆ་དེ་གི་ང་སྣ་ཁུག་ག་ཅིག་ཁྱེད་རང་རྣ་བ་ལ་སྙན་པོ་མེད་པ་དང་དེ་འདྲ་ལྕགས་སྲིན་པོ་དེ་འདྲ་ཆགས་ཡི་འདུག་ན་ཡང་ད་དེ་རིང་གི་བརྙན་ཐུང་དེ་ཕར་སི་ཀིབ་བྱས་བཞག་ན་འགྲིག་གི་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ང་མ་གི་མི་གི་དེ་ཚ་བོ་ཚ་བོ་ཟ། ཨ་ནི་ག་རེ་ཟེར་དགོས་རེད། ད་དེ་ང་ཚོ་ཚང་མ་གཙང་གཙང་རྐྱང་ཟ་ཚར་ཡིན་པ། མེ་གི་གསུམ་ལྔ་ཡིན། ཨ་ནི་དེ་ལ་མེ་གི་ཟ་སོ་སོ་ཆ་དུང་ཨེ་འདྲ་བྱེད་མཁན་མང་པོ་ཞིག་འདུག་དེ་ནས་ང་ཚོ་འདུག་སེ་བྱས་མ་སྐར་མ་5་ཙམ་ལས་བར་དེ་ཡ་ཇ་འཐུང་ས་སྐྱིད་མདོག་ཁ་པོ་ཞིག་རེད་འདུག་ད་ཉི་མ་ཡིན་ན་ཡང་ཆོས་འགྲོ་ཆོས་འགྲོ་རེད་ཤག་པ། ཨ་ནི་འདུག་སེ་བྱས་ང་ཚོ་དེ་ནས་དེའི་ས་ཆ་དེ་ཡ་ཇ་ཅིག་འཐུང་། ཨ་ནི་ག་རེ་ཟེར་དགོས་རེད། གནམ་གཤིས་ཏིས་གྲང་མོ་རེད་ཤག་ད་ང་ཚོ་སྟོད་ཐུང་མཐུག་པོ་ཞེ་དྲག་འཁྱེར་མི་འདུག་ཨ་ནི་ཁོ་རང་གི་འགྲམ་ནས་ཇ་དཔེ་ཞིམ་པོ་རག་གི་རེད་ཟེར། ང་ཚོ་རོགས་པ་ཁོ་ཚོ་སྔོན་མ་འགྲོ་འདུག་བ། ད་ང་ད་དེ་རིང་ཐེངས་དང་པོ་ཡིན་ར། ཨ་ནི་ཁོ་རང་གི་ཇ་ཡག་པོ་ཞིག་ཡོད་རེད་ཟེར། ད་འདུག་སེ་ད་དེ་ནས་གངས་རི་ཚང་མ་ལོག་ག་འདྲ་སྙིང་རྗེ་མོ་མཐོང་གི་འདུག་ཧང་སང་ཡང་སྙིང་རྗེ་མོ་མཐོང་གི་འདུག་འདུག་སེ་བྱས་ང་ཚོ་ཇ་ཅིག་འཐུང་། དེ་ནས་འགྲོ་ཡ་ཡིན། དེ་ད་ང་ཚོ་ཇ་དེ་ཡག་པོ་བཏུང་མ་ཚར་བ་དེ་དུས་ཚོད་ཅིག་ད་དཔེ་དེ་ནག་ཁུང་ཆགས་རོགས་རེད་ཤག་ཨ་ནི་ད་དུང་གངས་རི་དེ་ཚོ་ཧང་སང་ཡང་སྙིང་རྗེ་མོ་མཐོང་གི་འདུག་ཁྱོད་ཚོས་དེ་ནས་དོ་སྣང་བྱུང་ཡོད་ཀྱི་རེད། ཡིན་ནའི་ང་དེ་ནས་ཛུམ་བྱས་ཚུར་ཕར་ལ་ཚུར་ལ་ཉེ་བོ་འཐེན་ཡ་རག་མ་སོང་། ག་རེ་ཟེར་ན་ང་ཚོ་དེ་ཡ་དེ་གནམ་གཤིས་གྲང་མོ་བྱས་ལག་པ་འཁྱག་ཡས་རེ་བྱས་སོང་ཨ། འདུག་དེ་འདྲ་བྱས་ད་ང་ཚོ་དེ་ནས་ཡ་ཇུས་གཏོགས་རྐུབ་བཀྱག་གི་རྒྱབ་ལོགས་དེ་སླེབས་སོང་། གནམ་གཤིས་རྦད་དེ་ནག་ཁུང་རེད་ཤག་ད་དུང་ངའི་ཁ་པར་ནང་ནས་འདུག་སེ་ལྟ་བར་བྱས་ན་ཏིས་ག་རེ་ཟེར་དགོས་རེད། ཏིས་གློག་ཏིས་དཀར་པོ་རེ་ཞིག་མཐོང་གི་མ་གཏོགས་དངོས་གནས་ངའི་ཁ་པར་མིན་པ་ང་ཚོ་འདུག་སེ་དུས་རྒྱུན་ནོར་མ་ལྟ་བར་བྱས་ན་ནག་པོ་ནག་རྐྱང་རེད་ཤག་ཡ་ཡ་འདུག་སེ་བྱས་དེ་རིང་གི་བརྙན།